ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་དེ་སྔོན་ཨི་རན་གྱི་སྐོར་ལ་ལེགས་སྐྱེས་ཆེན་པོ་ཕུལ་ཚུལ་བཤད་ཡོད་ལེ་རེད་བ། དེ་ཡིན་ཙང་པ་ད་དེའི་ལེགས་སྐྱེས་དེ་ག་རེ་ཡིན་མིན་དེ་བཤད་ཡོད་པ་དང་མཉམ་དུ། ཨ་ནི་ཅིག་ཨི་རན་ལ་ད་ཨི་རན་གྱི་ནུས་ཤུགས་ལྟེ་གནས་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་དེ་སྔོན་ཕྱིར་འཐེན་བྱས་ལེ་རེད་བ། ད་ཡང་བསྐྱར་དུ་ཨ་མི་རི་ཀ་གིས་དྲག་རྒོལ་བྱེད་རྒྱུ་དེ་ཉི་མ་མང་པོ་རིང་ལ་ཕྱིར་འཐེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་26་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་དེ་སྔོན་ཁོ་རང་གིས་བཤད་པའི་ཨི་རན་གྱི་ད་གྲོས་མོལ་ཡོང་ཐབས་ཀྱི་ཆེད་དུ་ཁོ་རང་ལ་ལེགས་སྐྱེས་ཆེན་པོ་སྤྲད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་གནས་ཚུལ་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ཁ་སང་ཨ་ནི་ཁོ་རང་གི་དམིགས་བསལ་གྱི་གསར་འགོད་ལྷན་ཚོགས་དང་དེ་འདྲ་གི་ནང་ལོགས་ལ་ད་བཤད་སྲོལ་བྱས་པ་ཡིན་ན། ཁོ་རང་གི་ད་སྲིད་འཛིན་གྱི་ལྷན་ཁང་ཡོད་རེད་བ། འདིའི་གི་ཚོགས་མི་དེ་ཚོ་ད་ཕ་ནང་ལ་འཛོམས་ནས་ཨི་རན་ལ་དམག་བརྒྱབ་ནས་བཟུང་ཆེས་ཐོག་མ་ཅིག་ད་འཛོམས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་སྐབས་སུ་ལ་ཁོ་གིས་དྲི་བ་དྲིས་ལན་ནང་ལོགས་ལ་ལན་བརྒྱབ་པ་ཟེར་གི་རེད་བ། དེ་འདྲ་གི་ཐོག་ནས་ཨ་ནི་ཨི་རན་གྱི་ད་དོན་ངོ་མ་ཨ་ནི་ཅིག་བྱ་དགའ་སྤྲང་མོ་ཡང་ན་བྱ་དགའ་ཟེར་ན་ད་འགྲིག་མི་འདུག་ད་ལེགས་སྐྱེས་ཡང་ན་ལག་རྟགས་ཆེན་པོ་སྤྲད་ཟེར་རྒྱུ་དེ་ག་རེ་ཡིན་མིན་བཤད་ཡོད་པའི་གི་གནས་ཚུལ་རེད་དེ་ཤག་ད་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་སྣུམ་གྱི་གྲུ་གཟིངས་ཆེན་པོ་དེ་འདྲ་སྤྲད་ཡོད་པའི་གི་གནས་ཚུལ་འདུག་ཨ་ནི་སྣུམ་གྱི་གྲུ་གཟིངས་གཅིག་འདྲ་རེད་མི་འདུག་སྣུམ་གྱི་གྲུ་གཟིངས་བརྒྱད་འདྲ། དེ་བརྒྱད་དེ་ཡིན་ན་སྣུམ་གྱི་གྲུ་གཟིངས་ཧ་ལས་པ་གི་ཆེ་བ་དེ་འདྲ་རེད་ཤག་མ་གཏོགས་པའི་ཆུང་ཆུང་དང་འབྲིང་བ་དེ་འདྲ་མིན་པ། ཁོ་རང་གི་ཧ་ཅང་གི་ཆེན་པོ་ཆེན་པོ་དེ་འདྲ་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཤག་གྲུ་གཟིངས་སྣུམ་གྱི་གྲུ་གཟིངས་བརྒྱད། དེ་དེ་ཚོ་ཡིན་ན་ད་སང་ཉིན་ཟེར་ཡོང་དུས་ཙམ་པ་ད་ཕྱི་ཟླ་3་པའི་གི་ཚེས་པ་27་ཉིན་མོ་དེ་ལ་ཨ་ནི་ཅིག་ད་ལྟ་ཁོ་རང་ཚོ་གི་སྟངས་འཛིན་འོག་ལ་ཡོད་བསྡད་པའི་གི་ཧོར་མུ་ཛི་ལ་ཡང་འདི་བརྒྱུད་ནས་ཨ་ནི་ཤར་གཏོང་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་གྲུ་གཟིངས་དེ་ཚོ་ཡིན་ན་གཙོ་བོ་དེ་ཕ་ཀི་སི་ཐན་གྱི་ཨ་ནི་ཅིག་དར་ཆ་བསྒར་ནས་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ཚོ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན་ད་སྤྲད་རྒྱུ་དེ་ཨི་རན་གྱིས་སྤྲད་པ་ཡིན་ན་ཀྱང་ཨ་ནི་དེའི་ད་དེ་ག་ཁོ་རང་ཚོ་གི་ཨ་ནི་ཅིག་རྒྱལ་དར་གོན་ནས་ཡོང་གི་མེད་པ་པ་ཀི་སི་ཐན་གྱི་བདག་པོ་ཡིན་མདོག་གི་ཐོག་ནས་ཡོང་གི་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཤག་ད་དེ་འདྲ་ཅིག་བཤད་ཡོང་དུས་ཨ་ནི་ཁོ་གི་ཅིག་བྱ་དགའ་དེ་ཚོ་སྤྲད་པ་ཡིན་ན་ད་རུང་ལྟ་རྒྱུ་ཡིན་ཟེར། ཨ་ནི་ཁོ་རང་མི་ད་གྲོས་མོལ་བྱེད་ས་སུ་འགྲིག་པ་ཅིག་འདུག་དེ་དང་མཉམ་དུ་ལ་སྐད་ཆ་བཤད་གི་རེད་ཟེར་ཡག་གི་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་པ་ཅིག་དེ་འདྲ་ཆགས་དེ་ཤག་དེ་དང་མཉམ་དུ་ལ་རྗེས་ལ་ཨ་ནི་ཅིག་ཨི་རན་གྱིས་བསྐྱར་དུ་གནད་དོན་ཅིག་དང་འབྲེལ་བའི་དགོངས་སེལ་ཞུས་པ་དང་སྦྲགས། ཨ་ནི་ཁོ་རང་ཚོ་གི་སྣུམ་གྱི་གྲུ་ཆེན་དེ་འདྲ་གཉིས་ཡང་བསྐྱར་མཐུད་པ་གཏོང་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་དེ་ཤག་དེ་ཡིན་ཙམ་པ་ཆོས་དུང་སྣུམ་གྱི་གྲུ་ཆེན་དེ་འདྲ་ད་ཅི་ཟེར་གི་རེད་གོ་ཅིག་10་ཙམ་ཡོད་པ་དེ། དེ་ཚོ་སྣུམ་གྱི་གྲུ་ཆེན་སྣུམ་ཁོ་གཉིས་ཙམ་མ་རེད། དེའི་ནང་ལོགས་སྣུམ་རྦད་དེ་འདང་འདང་གང་བླུགས་ནས་དེ་འདྲས་སྤྲད། སྣུམ་གྱི་གོང་བདེ་འཇོག་ཟེར་གི་རེད་བ། གང་ལྟར་དེ་འདྲས་སྤྲད་རྒྱུ་ཡིན་པའི་གི་བཤད་བསྡད་ཤག་དེ་ཡིན་དུས་ཁོ་གི་སྔོན་མ་བཤད་རྒྱུ་དེ་ཧ་ལས་པ་གི་སྒོར་མོ་རིན་ཐང་སྤྲང་མོ་ཡོད་མཁན་གི་དེ་འདྲས་གི་རྔན་པ་ད་ལག་རྟགས་སྤྲད་ཟེར་གི་འདུག་བ། ད་དོན་རྡོག་རྡོག་དེ་དེ་ཡིན་པ་ཁོ་གིས་བཤད་པའི་གི་དེ་འདྲས་གི་ཆགས་བསྡད་ཤག་རེད་དེ། ད་གནད་དོན་གཅིག་ཆེ་ཆགས་ཡོད་ཟེར་ཙམ་པ་ཉི་མ་གཉིས་ཙམ་གོང་ལ་ཁོ་གི་སྐད་ཆ་བཤད་པའི་གཅིག་ནང་ལོགས་བལྟས་པ་ཡིན་ན། ཨ་ནི་ཨི་རན་གྱི་ད་གྲོས་མོལ་བྱེད་མཁན་དེ་ཚོ་གིས་ཨ་ནི་ཨ་རི་ལ་ཅི་ཟེར་གི་རེད་གོ་ཅིག་ལག་རྟགས་ཧ་ཅང་ཆེན་པོ་ཅིག་སྤྲད་སོང་། དེའི་ཨ་ནི་ཅིག་ཨ་རི་ནང་ལོགས་ལ་འབྱོར་ཟིན་ཚུལ་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཁོ་རང་གི་དེ་སྔོན་བཤད་བསྡད་པ་ཆགས་བསྡད་པ་དེ་འདྲ་ཅིག་ཡོད་རེད། ད་ད་རེས་བཤད་རྒྱུ་དེ་ཅི་བཤད་ཡོད་ཟེར་ན། ཨ་ནི་གྲུ་གཟིངས་རྔན་པ་དེ་ཚོ་ད་སང་ཉིན་ཨ་ནི་གཞི་ནས་ད་ཁོ་རང་ཚོ་གི་ཆུ་ལམ་ཧོར་མུ་ཛི་ལ་ཡ་འདི་བརྒྱུད་ནས་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་སྐད་ཆ་དེ་ལ་ད་རུང་ཞིབ་འཇུག་བྱེད་རྒྱུ་ཡོད་པའི་གི་གནས་ཚུལ་འདྲ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ནས་དེ་དང་མཉམ་དུ་ད་གནད་དོན་གཉིས་པ་དེ་ཅི་རེད་ཟེར་ཙམ་པ། གནད་དོན་གཉིས་པ་དེ་འདྲ་ཡིན་ན་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་སྡིགས་ར་གཏོང་རྒྱུ་དེ་བསྐྱར་དུ་ཕྱིར་འགྱངས་བྱས་ཡོད་པ་ཟེར་གི་རེད་བ། དེ་འདྲའི་གནས་ཚུལ་ཐོན་བསྡད་ཤག་ད་ཐོག་མར་ཁོ་གིས་སྡིགས་ར་གཏོང་རྒྱུ་དེ་དུས་ཚོད་ག་ཚོད་སྤྲད་ཟེར་དུས་ཉི་མ་གཉིས་ཆུ་ཚོད་48་སྤྲད་པ་རེད། ད་དེ་མ་འགྲིག་ནས་མར་འཐེན་ནས་ག་ཚོད་འཐེན་རེད་ཟེར་ན། ཕར་ཕྱིར་འགྱངས་གཏོང་རེད་ཟེར་ན་ཉི་མ་ལྔ་བར་དུ་འཐེན་གྱི་རེད། ད་ཉི་མ་ལྔ་དེ་ཕལ་ཆེར་འགྲོ་ཡིན་ན་ད་འགྲོ་ཟིན་པ་ཡིན་ན་དེ་འདྲ་གི་གནད་དོན་ཆགས་ཀྱི་ཡོད་གསུངས་བྱུང་། ད་དེ་འདྲ་གི་སྐབས་མཚམས་ལ་ཅི་བྱས་ཡོད་ཟེར་ན། ད་ཨ་རི་དང་ཨི་རན་གཉིས་ཧ་ལས་པ་གི་གྲོས་མོལ་ཡག་པོ་ཡོད་གི་འགྲོ་གི་ཡོད་པ། ཨ་ནི་གནད་དོན་འགའ་ཨ་མི་རི་ཀ་གི་ནམ་རྒྱུན་གི་ཅིག་མོས་མཐུན་བྱས་ཚུལ་དཔེ་འདྲ་ཆ་བཞག་ན་རྡུལ་ཕྲན་གྱི་ལས་གཞི་དེ་ཚོ་མི་བྱེད་རྒྱུ་ཟེར་ཡ་ཅིག་རེད་པ། ད་གང་ལྟར་དེ་འདྲ་གི་རྡུལ་ཕྲན་གྱི་ལས་གཞི་ཟེར་ན་རྡུལ་ཕྲན་གྱི་དམིགས་བསལ་གྱི་འབར་མདེལ་དང་དེ་འདྲ་རིགས་ཟེར་ཡ་ཅིག་རེད་པ། རྡུལ་ཕྲན་གྱི་མཚོན་ཆ། ཡིན་ནའི་ད་ཨི་རན་གྱིས་དེ་གི་རྩ་བ་ཉིད་ནས་ཁས་ལེན་གྱི་མི་འདུག་བ། ཁས་ལེན་གྱི་མེད་པ་མ་ཟད་ཨ་རི་གིས་བཏོན་པའི་གི་དོན་ཚན་15་བཤད་བསྡད་རྒྱུ་འདི་ཕར་ཕྱིར་སློག་ནས་ཁོ་རང་ཚོ་གིས་ཨ་ནི་ཆ་རྐྱེན་ལྔ་ཕར་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་ཁོ་རང་ཚོ་གི་ཆ་རྐྱེན་ལྔ་འདྲ་དེ་ཡིན་ན་ཨ་མི་རི་ཀ་གིས་བཏོན་པའི་དེ་ཚོ་རང་བཞིན་གྱི་འགལ་ཟླ་ཆགས་བསྡད་རྒྱུ་རེད་མ་གཏོགས་པའི་གི་མཐུན་པའི་གི་རྩ་བ་ཉིད་ནས་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཨི་རན་གྱིས་བཤད་པ་ཡིན་ན་ནི་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མེད་ཚུལ། ཁོ་རང་ཚོ་གིས་ཅིག་རྔན་པ་དང་སྤྲད་ཟེར་ནས་རེད་དེ། ད་ཨ་རི་གིས་ཨ་ནི་ཅིག་སྤྲད་ཚུལ་དང་ད་དེ་ཡག་མོ་འགྲོ་གི་ཡོད་ཚུལ། ཨི་རན་གྱིས་ཡིན་ན་ཡག་མོ་འགྲོ་གི་མེད་པ། མུ་མཐུད་ནས་དམག་འཁྲུག་རྒྱབ་རྒྱུ། གདོང་ལེན་བྱེད་རྒྱུ། ད་གང་ལྟར་དེ་འདྲའི་གི་གནས་ཚུལ་འགལ་ཟླ་ཆེན་པོ་ཅིག་འགྲོ་བསྡད་པ་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དེ་རིང་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ད་ད་ལྟ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་གོ། ཅིག་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་སྐད་ཆ་དེ་འགྲོ་བཞིན་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྐད་ཆ་དེ་ཚོ་ཡིན་ན་ཧ་ཅང་གི་ཡག་པོ་འགྲོ་གི་ཡོད་པ་ཟེར་གི་རེད་པ། གང་ལྟར་ཁོ་རང་གི་སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། ཨ་ནི་སྐད་ཆ་འགྲོ་གི་ཡོད་པ་དེ་དངོས་གནས་ཡིན་པ་ཡིན་ན་ཀྱང་ད་འཛམ་གླིང་གི་གསར་འགྱུར་རྫུན་མ་མང་པོ་ནང་གནས་ཚུལ་འདྲ་མི་འདྲ་མང་པོ་ཅིག་སྤེལ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཟེར། ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་ཁོ་རང་ཚོ་གི་ཕར་ཚུར་གྲོས་མོལ་ད་དེ་ཧ་ཅང་གི་ཡག་པོ་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཁོ་གིས་བཤད་རྒྱུ་དེ་ད་དུས་ཚོད་ཕར་ཕྱིར་འགྱངས་གཏོང་རྒྱུ་དེ་ག་ཚོད་འགྱངས་འདུག་ཟེར་ཙམ་པ་ཉི་མ་10་གྱི་རིང་ལ་ཕར་ཕྱིར་འགྱངས་གཏོང་བཞག་པ་དེ་འདྲ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཕྱི་ཟླ་4་པའི་གི་ཚེས་པ་6་བར་དུ་ལས་ཨ་ནི་ཁོ་གིས་དུས་ཚོད་དེ་ཕར་འགྱངས་གཏོང་ནས་ཕར་འགྱངས་གཏོང་རྒྱུ་དེ་ཆི་རེད་ཟེར་ཙམ་པ་ད་དུས་ཚོད་འདི་གི་ཚུན་ཆད་ལ་ཨ་ནི་ཅིག་ཨི་རན་གྱིས་ད་ཨ་མི་རི་ཀ་གི་ཆ་རྐྱེན་བཏོན་པ་ད་དེ་ཚོ་ལ་ཅིག་མོས་མཐུན་ཁོང་གཉིས་བར་ལ་གྲོས་མཐུན་འདྲ་ཅིག་མ་བྱུང་བ་ཡིན་ན། དེ་ནི་ཨ་མི་རི་ཀ་གིས་ད་ཨི་རན་གྱི་ནུས་ཤུགས་ཀྱི་སྟེང་ནས་འདི་ནང་ལ་ད་དྲག་རྒོལ་བྱེད་རྒྱུ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་གཙོ་བོ་ཅིག་བཤད་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ཨེ་ཤི་ཡ་གི་དུས་ཚོད་བརྩིས་པ་ཡིན་ན་ཆུ་ཚོད་དགོང་མོ་ཆུ་ཚོད་8་པ་བར་དུ་ལས། དགོང་མོ་ཆུ་ཚོད་8་པར་ཕྱི་ཟླ་2026་ཕྱི་ཟླ་4་པའི་གི་ཚེས་པ་6་དེ་ཉིན་མོ་ལ་ཨ་ནི་ཉི་མ་མཐའ་མ་དེ་ཡིན་ཟེར། དུས་ཚོད་མཐའ་མ་ད་དེ་སྔོན་ལ་ཨ་ནི་ཅིག་ཏག་ཏག་ཅིག་མ་བྱུང་བ་ཡིན་ན་དེ་ནི་ཕ་ནང་ལ་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་ད་ཅི་ཟེར་གི་རེད། ཁོ་རང་གི་ཉེན་བརྡ་ར་མ་སོང་ན་དེ་འདྲའི་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ཉེན་བརྡ་དེ་ཨ་ནི་གཏོང་རྒྱུ་དེ་ད་ཕྱོགས་གཅིག་ནས་བཤད་ན་ཨ་རི་གི་དམག་དཔུང་ཕ་ནང་ལ་གང་མང་འགྲེམས་འཇོག་བྱེད་ཀྱི་ཡོད་པ་མ་ཟད་པའི་གི་ཨ་ནི་གནས་ཚུལ་འགའ་ནང་ལོགས་ཐོན་པ་ལྟ་བ་ཡིན་ན་ཨི་རན་གྱི་གལ་ཆེ་བའི་གི་གླིང་ཕྲན་ཁག་གི་ལོ་ཡང་འདི་གི་ཐོག་ལ་བཙན་འཛུལ་བྱེད་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་རེད། བཙན་འཛུལ་གྱི་གྲ་སྒྲིག་བྱེད་ཀྱི་འཆར་གཞི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་ནས་ལྟ་བ་ཡིན་ན་ཨ་ནི་ཅིག་ད་རེས་ཀྱི་ཉི་མ་10་ནང་ལོགས་ལ་ད་ཅིག་གནད་དོན་ཡག་པོ་འདྲ་ཅིག་མ་བྱུང་བ་ཡིན་ན། ད་དེ་ཡི་གི་ཐོག་ནས་ནི་ཨ་མི་རི་ཀ་གི་ཡང་མིན་ན་ས་ཐོག་ནས་བཙན་འཛུལ་བྱེད་ཐབས་བྱས་པ་དང་ཡང་མིན་ན་ཨ་ནི་གནམ་དམག་གི་དྲག་རྒོལ་ཟེར་གྱི་རོ། གནམ་ནང་ནས་མར་འབར་མདེལ་དེ་འདྲ་གཡུགས་ནས་bomb campaign་ལབ་ནས་ད་དེ་འདྲ་རྒྱབ་རྒྱུ་གི་ཉེན་ཁ་ཧ་ཅང་ཡོད་པའི་གི་ད་དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་མང་པོ་གི་ཚན་རིག་རྗེས་འཇུག་གི་ཆི་ཟེར་གི་རེད་གོ། ཅིག་ཚོད་དཔག་བྱེད་གི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆ། ཡིན་པ་ཡིན་ནའི་ད་ཨི་རན་དང་ད་ལྟ་ཨ་མི་རི་ཀ་གཉིས་ཀྱི་ཆ་རྐྱེན་དེ་ཚོ་ལ་ལྟ་བ་ཡིན་ན་མི་འདྲ་བ་ད་འགལ་ཟླ་རང་བཞིན་ཆགས་བསྡད་པ། ད་ལྷག་པར་དུ་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་རྒྱལ་ཁ་ཐོབ་རྒྱུ་ཕར་ཕྱོགས་ཤོར་རྒྱུ་དེའི་གི་ཐོག་ནས་གྲོས་མཐུན་བཞག་དགོས་རྒྱུ་ཟེར་ནས་ད་དེའི་ཤུགས་ཆེན་པོ་ཡོད་བསྡད་པའི་གི་གནས་ཚུལ་ཅིག་ཐོན་བསྡད་མི་འདུག་ད་ཨི་རན་ཡིན་པ་ཡིན་ན་ནི་ཁོ་རང་ཚོ་གི་བདག་དབང་ར་མ་སོང་ན་ག་རེ་ཡིན་པའི་འདི་གི་ཐོག་ནས་ཕར་ལ་རྩོད་རྒྱག་རྒྱུ་དེ་རེད་ཡོང་དུས་རང་བཞིན་གི་འགལ་ཟླ་ཆེན་པོ་འདྲ་ཅིག་བཤད་སྟངས་བྱས་ན་ད་གྲོས་མོལ་ཟེར་ཡོང་དུས་ཙམ་པ་ཕྱོགས་གཉིས་ཀ་ལ་ཅིག་ད་ཁེ་མེད་ཕམ་མེད་ཟེར་རྒྱུ་འདྲ་ཅིག་ཡོད་རེད་བ། དེ་འདྲ་གི་ཐོག་ནས་ཡོང་དགོས་ཡོད་རེད་བ། ཡིན་པ་ཡིན་ནའི་ད་ལྟ་གི་གྲོས་མོལ་གི་གནས་བབ་ཨ་མི་རི་ཀ་གི་བཏོན་པའི་གི་དོན་ཚན་དེ་ཚོ་ལ་ལྟ་བ་ཡིན་ན་ད་དེ་འདྲའི་གི་རང་བཞིན་གི་འགལ་ཟླ་ཆེན་པོ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཀྱང་གི་དོན་གནད་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།